ད་དེ་ལྟ། ངས་འདིའི་ཀློག་གི་རེད་ད། ཁྱེད་རང་ཚོ་ཡག་པོ་མིག་ལྟ་ཤོག་ཨ། ཁ་སང་དང་སྦྱང་ཡས་གཅིག་པ་གཅིག་རྐྱང་རེད། ཁ་སང་ང་ཚོ་ལུས་ཀྱི་ཆ་ཤས་དང་ཞེ་ས་ཟེར་ཅིག་ང་ཚོ་སྦྱངས་ཡིན་པ། དེ་དང་འདི་འདྲ་བོ་འདྲ་བོ་བརྗོད་རེད། ཁ་སང་སྦྱང་ཡས་འདི་ག་ད་ཁྱེད་རང་མང་པོ་ཅིག་ཚིག་མང་པོ་ཅིག་ཤེས་བསྡད་ཡོད་ཙང་དེ་རིང་ཏོག་ཙམ་ལས་སླ་རུ་འགྲོ་གི་རེད། ཡིན་ད་མིག་ལྟ་ཨ། ད་དང་པོ་འདི་ན་ག་རེ་ལབ་ཀྱི་འདུག་ཕན་ཚུན་སྦྱར་ཏེ་ཡང་ཡང་ཀློག་ལབ་སོང་ཨ། ད་ཕན་ཚུན་སྦྱར་ཏེ་ཡང་ཡང་ཀློག་ཕན་ཚུན་ཟེར་འདི་ཕར་ཚུར་ཕར་ཆོས་ཕྱོགས་ཀྱི་ཡི་གེ་དང་ཚུར་ཆོས་ཕྱོགས་གཉིས་དེ་ལ་ཕན་ཚུན་ལབ། སྦྱར་ལབ་དུས་ཙམ་པ་ད་དེ་གཉིས་ཚུར་མཉམ་པོ་མཐུད་པ་དེ་ལ་སྦྱར། ད་སྦྱར་ཏེ་ཟེར། ཏེ་ཟེར་དེ་ཁོ་ལྷག་བཅས་ཀྱི་ཚིག་རེད་བ། ད་སྦྱར་ནས་ལ་ངན་འགྲོ་ཞིག་ལབ་རེད་ད། ཁོ་ཟེར་ཕར་ཆོས་ཕྱོགས་ཀྱི་ཡི་གེ་དང་ཚུར་ཆོས་ཕྱོགས་ཡི་གེ་གཉིས་དེ་ཕར་སྦྱར་ནས་ལབ་པ་རེད། གོ་སོང་ང་། ཨ་ནི་ཡང་ཡང་ཟེར་དུས་ཙམ་པ་ནི་ཡང་ནས་ཡང་དུ། ད་དེ་སོ་སོ་གི་ཐེངས་མ་གཅིག་མ་ཡིན་པ་གཉིས་མ་ཡིན་པ་ཡང་ནས་ཡང་དུ་ཟེར། ཡང་ཡང་ཀློག་ལབ་སོང་ང་། གོ་སོང་ངས། ཀློག་ཟེར་དུས་ད་ཁྱེད་རང་ཚོ་ཐེངས་མ་གཅིག་མ་རེད་གཉིས་མ་རེད་ཡང་བསྐྱར་ཡང་བསྐྱར་ཀློག་དགོས་རེད་ལབ་རེད། ཁྱེད་རང་ཚོ་གོམས་པའི་ཆེད་དུ། བྱས་ཙང་ད་ཚང་མ་མཉམ་པོ་ལབ་དུས་ག་རེ་ལབ་ཀྱི་འདུག་ཕན་ཚུན་སྦྱར་ཏེ་ཡང་ཡང་ཀློག་ལབ་སོང་ཨ། ད་ཀློག་དགོས་ཀྱི་ཡོད་རེད་ད། ད་ཡིན་ད་ད་ང་ཚོ་མཉམ་པོ་དེ་སྦྱོང་བརྡར་བྱེད་ཀྱི་ཡིན་ད། མིག་ལྟ། དང་པོ་དེ་ལ་ད་ང་ས་ངས་ལབ་ཀྱི་འདུག་བ། ད་ནམ་རྒྱུན་ཁ་སང་ང་ཚོ་སྦྱང་དུས་ཙམ་པ་ལ་ངའི་ལག་པ་ལབ་ཀྱི་ཡོད་བ་དེ། ངའི་ལག་པ། ངའི་ལག་པ་ཟེར་དུས་ཙམ་པ་ལ་ཁ་སང་ང་ཚོ་འདི་དོ་སྣང་བྱུང་སོང་བས་དེ་ལ་ས་ཅིག་འདུག་བ། ཁ་སང་ང་ཚོ་སྦྱང་དུས་ཙམ་པ་འདི་ལ་ས་ཡོད་མ་རེད། འ་གི་གུ་འི་གཅིག་པུ་ཅིག་ཡོད་རེད། ང་འ་གི་གུ་འི་ལ་ཅིག་འདུག་སེ་བྱས། འདུག་སེ་བྱས། འདི་འདྲ་ཡོད་བ། ངའི། ངའི་ལག་པ། ད་དེ་རིང་འདི་མི་འདུག་བ། འ་གི་གུ་འི་རེད་མི་འདུག་བ། ང་ས་ངའི་ཟེར་རེད་འདུག་བ། ངའི་ལག་པ། ག་རེ་བྱས་རེད་ཟེར་ན། ད་ལྟ་ཚིག་འདི་འདི་མཉམ་པོ་ལ་སྦྱར་ཡ་ཅིག་ལྷག་བསྡད་ཡོད་རེད། དངོས་གནས་བྱས་ན་ས་འདི་ག་རེ་ལབ་ཡོད་རེད། ལག་པ། ངའི་ལག་པ་ཟེར་ན་དངོས་གནས་བྱས་ན་འདི་འགྲོ་དགོས་ངེས་སོར་བརྗོད་ཡོད་རེད་བ། རེད། ཡིན་ན་ཡང་ད་ལྟ་ཚིག་གྲུབ་འདི་ཆ་ཚང་རྫོགས་ཡོད་མ་རེད། འདི་ཅིག་ས་འདི་གི་ལས་ཀ་ཅིག་ག་རེ་སྟོན་དགོས་རེད་ཟེར་ན། ཁྱེད་རང་ཨ་ནི་ལས་ཀ་ཅིག་བྱས་པ་ཞིག་སྟོན་དགོས་རེད། ཁྱེད་རང་གིས་ལས་ཀ་ཅིག་བྱས་ཤག་ལས་ཀ་ག་རེ་བྱས་ཤག་ཟེར་དུས་ཙམ་པ་ལ་ངའི་ལག་པ། ཨ་ནི་དེ་ལ་མར་ཤོག་དེ་ད་བྲིས་འདུག་བ། ངའི་ལག་པ་བཀྲུས་པ་ཡིན་བྲིས་འདུག་བ། དེ་མཐོང་གི་འདུག་པས། ངའི་ལག་པ་བཀྲུས་པ་ཡིན་ལབ་རེད། བྱས་ཙང་ལག་པ་བཀྲུས་པ་དེ་ཁོ་ཡི་གེ་ག་རེ་ཟ། འགུལ་སྐྱོད་རྒྱབ་པའི་ལས་ཀ་ཅིག་རེད་འདུག་བ། འགུལ་སྐྱོད་རྒྱབ་པའི་ལས་ཀ་དེ་ས་དེ་གིས་འགུལ་སྐྱོད་རྒྱབ་པའི་ལས་ཀ་ཞིག་སྟོན་དགོས་པ་རེད། རྣམ་དབྱེ་གསུམ་པ་བྱས། ཨ་ནི་ད་རྣམ་དབྱེ་གསུམ་པ་ཟེར་དེ་ཁྱེད་རང་ཚོ་ཨམ་ཅོག་ལ་གོ་བ་ཙམ་གྱིས་འགྲིག་གི་རེད། རྣམ་དབྱེ་བརྒྱད་ཀྱི་ནང་གི་རྣམ་དབྱེ་གསུམ་པ། རྣམ་དབྱེ་གསུམ་པ་ཟེར་དེ་ཁོ་ལས་ཀ་བྱེད་པའི་གི་བྱ་བ་ཅིག་སྟོན་ཡས་ཀྱི་ཕྲད་དེ་ལ། ཨ་ནི་ད་ད་ལྟ་དཔེར་ན་རྣམ་དབྱེ་གསུམ་པ། ད་རྣམ་དབྱེ་གསུམ་པ་དང་དྲུག་པ་གཉིས་ཁོངས་གཏོགས་ལ་བཏང་རེད་ད། རེད་བ། དེའི་ཆེད་ད་ངའི་ལག་པ་ཆགས་སོང་ཨ། ད་འདི་གཅིག་ཤེས་པ་ཡིན་ན། ད་འདི་དང་རིགས་པ་གཅིག་པ་གཅིག་རྐྱང་ཟེར། ད་བྱེད་སྟངས་གཅིག་པ་གཅིག་རྐྱང་ཅིག་དཔེ་ཞུ་ཡས་རེད། ད་དཔེ་ཞུ་ད་ལས་སླ་པོ་དཔེ་ཆགས་ཟེར། ངའི་ལག་པ་བཀྲུས་པ་ཡིན་ཆགས་སོང་ཨ། ད་གཅིག་པ་གཅིག་རྐྱང་རེད། ད་འདི་གཉིས་མཉམ་པོ་ལབ་དགོས་རེད་ད། དེ་དང་འདི་གཉིས་འདི་ཡང་བསྐྱར་ཡང་བསྐྱར་ལབ་ཡས་རེད་ད། ད་ཡིན་ད། ངའི་སོ་བཀྲུས་པ་ཡིན་བྱས། གཅིག་པ་ཆགས་སོང་ཨ། ད་དེ་ལྟ་ངའི་སྐྲ་བཀྲུས་པ་ཡིན་ས། ད་དེ་ལ་ད་ངའི་རྐང་པ་བཀྲུས་པ་ཡིན། བྱས་ཙང་ད་བཀྲུས་པ་ཡིན་ཟེར་བཀྲུས་ཡ་དེ་ཨ་ནི་འདྲ་མི་འདྲ་ཞིག་བཀྲུས་ཀྱི་འདུག་ཨ། མཚམས་མཚམས་ལག་པ་བཀྲུས་སོང་། མཚམས་མཚམས་སོ་བཀྲུས། མཚམས་མཚམས་སྐྲ་བཀྲུས། མཚམས་མཚམས་རྐང་པ་བཀྲུས་སོང་ཨ། ཡིན་ན་བཀྲུས་བཀྲུས་ཟེར་ཚིག་འདི་ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བྱེད་ཆོག་གོ་སོང་བས། ཨོ་ཡ་ཆོག་དེ་ནང་བཞིན་ཨ་མ་ལགས་ཀྱིས་ད་ཨ་ལ་ད་འདི་ཡང་ཞེ་ས་ནང་རུ་རུ་བ་དེ་ད་ལྟ་ཕལ་སྐད་རེད་དོ། ག་ཟེར་ན་སོ་སོ་ལ་སྦྱར་བ་རེད་བ། སོ་སོ་ལ་སྦྱར་ན་ཕལ་སྐད་ཡིན་པ། ད་ཞེ་ས་ལ་སྦྱར་ན་ད་འདི་རེད། འདི། ད་དེ་ལས་དེ་ཙམ་པ་ད་འདི་ཞེ་ས་ཆགས་སོང་ཨ། དེ་ད། འོ་ཡ་ཆོག་ད་དེ་ད། འདི་ལ་ག་རེ་དོ། ཨ་མ་བྱས། ལགས་ཀྱིས་ལབ་དང་ཨ། ད་ལགས་ཟེར་དོ། ཨ་མ་ལགས་ཟེར་གྱི་དང་ཨ། འདི་ཞེ་ས་གི་ཚིག་ཅིག་རེད། ཨ་མའི་གི་མིང་བོས་ཡོང་དུས་ཙམ་པ། ཨ་མ་ལགས། རྒན་ལགས། པཱ་ལགས། རྨོ་མོ་ལགས་ཟེར་གྱི་ཡོད་བ། འོ་འདི་ལགས་འདི་རེད། ཨ་མ་ལགས་ལབ་སོང་ཨ། ད་ཨ་མ་ལགས་ཀྱིས་ལབ་རེད་ད། ཨ་མ་ལགས་ཀྱིས་ཟེར་ཏེ། ཀྱིས་ཟེར་དེ་ལ་ད་དེ་ད་ས་དོ་བ་ཡང་། ས་དེ་ས་དེ་གི་ག་རེ་བྱེད་དགོས་རེད་ལབ་སོང་། ཁོས་གི་ལས་ཀ་ཅིག་བྱེད་དགོས་རེད་ལབ་སོང་ཨ། ལས་ཀ་བྱེད་མཁན་ཨ་མ་རེད་དོ་ཨ། ཨ་མས་ལས་ཀ་ཅིག་བྱེད་ཀྱི་ཡོད་རེད་ལབ། ས་དེ་གི་རྗེས་མ་ཡི་གེ་རྣམ་དབྱེ་གསུམ་པ་ཟེར་དགོས་རེད་བ། རྣམ་དབྱེ་གསུམ་པ་དེ་ལ་བྱེད་སྒྲ་ཟེར་དགོས་རེད། བྱེད་སྒྲ་ཟེར་ན་ལས་ཀ་བྱེད་པའི་གི་སྒྲ་ཅིག་སྟོན་གྱི་ཡོད་ཙང་བྱེད་སྒྲ་བྱེད། གོ་སོང་བས། ད། ལས་ཀ་བྱེད་པའི་སྒྲ་སྟོན་པའི་བྱེད་སྒྲ་བྱེད་དུས་ཙམ་པ་ལ་ད་རྣམ་དབྱེ་གསུམ་པ་དེ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ད། ཨ་མ་ལགས་ཀྱིས་ག་རེ་བྱས་སོང་། དེ་ལ་མིག་ལྟ་ད། ཕྱག་བསིལ་གནང་སོང་། གོ་སོང་བས། ཨ་མ་ལགས་ཀྱིས་ཕྱག་བསིལ་གནང་སོང་། ད་ད་ཅི་ང་ཚོ་གོང་གི་ཚིག་དེར་ག་ཡོད། ངས་ལག་པ་བཀྲུས་པ་ཡིན་ལབ་ཡིན་པ། ད་སོ་སོ་ལ་སྦྱར་དུས་ངས་ལག་པ་བཀྲུས་པ་ཡིན། ད་ཨ་མ་ལ་དཔེ་སྦྱར་ཡོང་དུས་ཨ་མ་ལགས་ཀྱིས་ཕྱག་བསིལ་གནང་སོང་ལབ་པ་རེད། ད་དེ་གཅིག་པ་ཆགས་སོང་ཨ། ལག་པ་ཟེར་དེ་ཕྱག་ཆགས་པ་རེད། ང་ཟེར་དེ་ཨ་མ་ལ་གྱུར་པ་རེད་བ། ཨ་ནི་ཨ་མ་དེ་ཕར་ཕྱོགས་ཕྱོགས་རེད་བ། སོ་སོ་ལ་ཞེན་པ་རེད་བ། ཨ་ནི་སོ་སོ་གི་ཞེན་པ་དེ་ལ་ང་ཚོ་ཞེ་ས་བྱས་ཡིན་པ། དེའི་ནང་ལ་ད་བཀྲུས་ཟེར་གྱི་ཚིག་དེ་ང་ཚོ་དེ་ཞེ་ས་ནང་ལ་བསིལ་ཟེར་དེ་རེད། ཨ་ནི་གནང་སོང་ཟེར་ན་ད་བཀྲུས་པ་གནང་སོང་། བཀྲུས་བྱས་སོང་ཟེར་མཁན་སོགས་ཀྱི་ད་བསམ་བློ་བཏང་ད། གོ་སོང་བས། བསིལ་གནང་སོང་ཟེར་ན་ད་ང་ཚོ་ལག་པ་བཀྲུས་སོང་ཟེར། གོ་སོང་བས། འདི་ནང་བཞིན་ཨ་མ་ལགས་ཀྱིས་ཕྱག་བསིལ་གནང་སོང་། ད་བྱེད་དུས་ཙམ་པ་ད་འདི་ཡང་བསྐྱར་ཡང་བསྐྱར་སླེབས་ཀྱི་རེད་ད། ཨ་མ་ལགས་ཀྱིས་ཟེར་ད་གཅིག་བྱས་དེ་ད་ཨ་མ་ལགས་ཀྱིས་ཟེར་ད་དང་། ཚུར་ཕྱོགས་ཕྱོགས་དེ་ལ་བསིལ་གནང་སོང་ཟེར་འདི་ཁྱེད་རང་ཚོ་དྲན་པ་བརྗེད་རྒྱུ་ཡོད་མ་རེད། ད་འདི་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བྱེད་དགོས་རེད་ད། ད་ཡང་མཚམས་མཚམས་ཨ་མས་ལག་པ་མ་བཀྲུས་ནས་ཨ་མས་འདི་བྱེད་ཀྱི་རེད་བ། ཚེམས་བཀྲུས་ཡོང་གི་རེད་བ། ད་ང་ཚོ་མ་སོང་ནས་སོ་བཀྲུས་ཡོང་གི་རེད་བ། ཨ་མས་སོ་བཀྲུས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད། ཨ་མ་ལགས་ཀྱིས་ཚེམས་བསིལ་གནང་སོང་ལབ་དགོས་རེད། གོ་སོང་། ཨ་མ་ལགས་ཀྱིས་ཚེམས་བསིལ་གནང་སོང་བྱེད་དུས་ཙམ་པ་ལ་ད་ཚིག་འདི་ཆ་ཚང་ཞེ་ས་ནང་ལ་ཕར་ཏག་ཏག་ཅིག་རེད་སོང་ཨ། ཡང་ཨ་མ་ལགས་ཀྱིས་སོ་བསིལ་གནང་སོང་ལབ་པ་ཡིན་ན། ད་སོ་ཟེར་བ་ཚིག་འདི་ཞེ་ས་ཆགས་ཀྱི་ཡོད་མ་རེད། བསིལ་གནང་སོང་ཟེར་ཡ་དང་ཨ་མ་ལགས་ཀྱིས་ཟེར་དེ་ཚོ་ད་ཞེ་སའི་ཁོངས་གཏོགས་ལ་འགྲོ་རེད། ཏག་ཏག་འགྲིག་པ་རེད། ཡིན་ན་ཡང་སོ་ཟེར་ཚིག་ཙམ་པ་ད་ཞེ་ས་དང་ཕལ་སྐད་སྤྲེལ་རེ་བཏང་ཤག་ད་འདི་བར་དེ་ལ། འདི་རེད་ཡོད་མ་རེད། ཨ་མ་ལགས་ཀྱིས་ཚེམས་བསིལ་གནང་སོང་ཟེར་ལབ་དགོས་གོ་སོང་བས། འདུག་སེ་བྱས། ད་དེ་ཨ་མ་ལགས་ཀྱིས་ཟེར་དང་ཕར་ཕྱོགས་ཕྱོགས་ལ་བསིལ་གནང་སོང་ཟེར་རང་ཅག་བེད་སྤྱོད་བྱས་ཡིན་པ། ད་འདི་ཡང་བསྐྱར་ལ་ད་ཨ་མ་ལགས་ཀྱིས་དབུ་སྐྲ་བསིལ་གནང་སོང་། ད་མདོར་བསྡུས་ན་ཨ་མས་སྐྲ་བཀྲུས་སོང་ཟེར་ལབ་ཀྱི་ཡོད་རེད་བ། ད་ང་ཚོ་ཞེ་ས་མ་བརྒྱབ་ན་ཨ་མས་སྐྲ་བཀྲུས་སོང་། ཨ་མས་སྐྲ་བཀྲུས་སོང་ཟེར་གྱི་ཚིག་འདི་ཞེ་ས་ནང་ལ་ཨ་མ་ལགས་ཀྱིས། ཨ་མས་ཟེར་གྱི་ཚིག་འདི་ཁོ་ཞེ་ས་མ་རེད་བ། ཨ་མས་ཟེར་ལབ་ཤེས་དུས་ཙམ་པ་ལ་ད་འདི་ལ་ཨ་མ་ལགས་ཀྱིས་ཟེར་ལབ་ན་ཁོ་ཞེ་ས་ནང་ལ་ཆགས་སོང་ཨ། ཨ་མ་ལགས་ཀྱིས་ད་སྐྲ་ཟེར་གྱི་ཚིག་འདི་དབུ་སྐྲ་ཟེར་དབུ་ཟེར་འཐེབ་པ་དེ་བཅུག་བཞག་འདི་ད་ཞེ་ས་ཆགས་པ་རེད་ད། དབུ་སྐྲ་ད་ནི་བསིལ་གནང་སོང་། སྐྲ་བཀྲུས་སོང་། དབུ་སྐྲ་བསིལ་གནང་སོང་། དེ་གཉིས་གཅིག་པ་ཆགས་སོང་ཨ། ད་མ་ཤོ་ཨ་ཡང་བསྐྱར་ཡིན་ད་གོ་ནི་ཡིན་ད་ང་ཚོ། ཨ་མ་ལགས་ཀྱིས་ད་དེ་ག་རེ་འདུག་ཞབས་ལབ་ཀྱི་འདུག་ཨ། ཨ་མ་ལགས་ཀྱིས་ཞབས་བསིལ་གནང་སོང་། ཨ་མ་ལགས་ཀྱིས་ཞབས་བསིལ་གནང་སོང་ཟེར་ཙམ་པ་ལ་ཨ་མས་རྐང་པ་བཀྲུས་སོང་ལབ་པ་རེད། ད་མདོར་བསྡུས་ན། ཨ་མས་རྐང་པ་བཀྲུས་སོང་། གོ་སོང་བས། ད་ད་ལྟ་འདི་ལ་ག་རེ། ཨ་མ་ལགས་ཀྱིས་ཞབས་བསིལ་གནང་སོང་ལབ་པ་རེད། ད་འདི་ད་ལྟ་ངེད་ཀྱི་དཔེ་བཟོ་རེ་ཅི་འདྲ་ཞིག་ལབ། ད་ཁྱེད་རང་ཚོ་ཚིག་འདི་ཚོ་ཨ་ནི་ཁ་ལ་ཡ་བྱང་ཡས་ཆེད་དུ་ཨ་ནི་ཡང་ནས་ཡང་དུ་ག་འདི་ན་ཅི་ག་ལབ་འདུག་བ། ཡང་ནས་ཡང་དུ་ཀློག་ལབ་སོང་ཨ། ཕན་ཚུན་སྦྱར་ཏེ་ཡང་ནས་ཡང་དུ་ཀློག་རོགས་ལབ་སོང་ཨ། ཡི་གེ་འོ་དེ་རེད། ད་འདི་ཚིག་དང་པོ་དེ་འགྲིག་སོང་ད་ང་ཚོ། དེ་འགྲིག་པ་བྱེད། ད་འགྲིག་དུས་ཙམ་པ་ལ་ད་ང་ཚོ་གཉིས་པ་དེ་ཡིན་ད། ཡང་གཉིས་པ་དེ་ཅིག་འགྲོ། གཉིས་པ་དེ་ལ་ག་ལབ་ཀྱི་འདུག་འོ་ཡ་ཆེ་དེ་སྐོ། ཡི་གེ་སུག་པ་དེ། འོ་ཡ། ས་དེ་ཤོག་ཨ། ད་ཡིན་ད། ག་པ་དེ་ཀློག་ཡ་ཡིན་ད་ང་ཚོ། ག་པ་དེ་ཀློག་ཡ་ཡིན། ག་པ་དེ་ལ་ག་ལབ་ཀྱི་འདུག་ཕལ་སྐད་དང་ཞེ་སའི་བར་ལ་ཐིག་གིས་སྦྲེལ་དགོས་ལབ་སོང་ཨ། ད་འདི་ག་རེ་ཟེར་དགོས་ཟེར་ན་ཕལ་སྐད་ཟེར་གྱི་འདི། ང་ཚོ་ཞེ་ས་མ་ཡིན་པའི་ཚིག་འདི་ལ་ཕལ་སྐད་བྱེད། རེད་བ། ཨ་ནི་ཞེ་ས་ཟེར་འདི་ད་ཕལ་སྐད་ཀྱི་ཚིག་འདི་ལས་ཏོག་ཙམ་ཡག་རུ་བཏང་པ་ཡིན་ན་ཞེ་ས་ཆགས་པ་རེད་བ། བྱས་ཙང་ད་དང་ཟེར་ན་ཨེན་ཟེར་སོགས་ཅི་རེད་བ། ཕལ་སྐད་དང་ཞེ་སའི་བྱེད། ད་དེ་ལ་ཡ་བར་ལ་ཟེར་འདི་ཙམ་པ་ལ་བར་ལ་ཟེར་དང་དབར་ལ་ཟེར་དང་། ཨ་ནི་འདི་གཉིས་པ་ར་འདྲ་བོ་ཅིག་ལབ་ཀྱི་ཡོད་ནམ་རྒྱུན་ང་ཚོ། ཁོ་རང་གཉིས་པ་ར་ལབ་ཀྱི་འདུག་ནམ་རྒྱུན་ང་ཚོ་སྐད་ཆ་བཤད་ཙམ་པ་པ་ར་པ་ར་ཡིན་ཅིག་ལབ་ཀྱི་འདུག་འོ་འདི་རེད། གོ་སོང་། བར་ལ་ཟེར་དང་པ་ར་ཟེར་དང་དབར་ཟེར་བ་དང་འདི་ཚང་མ་གཅིག་པ་རེད། གོ་སོང་། དབར་ལ་བར་ལ་པ་ར་ལ་ཟེར་འདུག་ཁོ་གཉིས་པ་ར་ལ་འཚང་ཁ་མ་རྒྱབ་ཟེར་ཡོད་བ། འོ་དེ་རེད། ནི་ཕལ་སྐད་དང་ཞེ་སའི་བར་ལ་ཐིག་གིས་ཟེར། ཐིག་ཟེར་དུས་ཙམ་པ་ལ་ང་ཚོ་འདི་རེད་བ། ཨིན་ཇི་ལ་ལའིན་ཟེར་དུས་ང་ཚོ་འདུག་ཕྱིན་ནས་མར་ཐིག་བྲིས་ཀྱི་ཡོད་པ་ང་ཚོ། འོ་དེ་ལ་ཐིག་བྱེད། ད་ཐིག་གིས། དེ་ལ་ས་རྒྱ་དོ་བ་ག་གི་གུ་གི་ས་གིས། ད་ ད་ཡང་ལས་ཀ་བྱེད་དགོས་རེད། ག་རེ་བྱེད་དགོས་རེད། བྱེད་སྒྲ་དེ་འབྲེལ་སྒྲ་དེ་འབྲེལ་སྒྲ་དེ་འདི་རེད་བ། སྦྲེལ་དགོས། ད་སྦྲེལ་དགོས་ཟེར་ཙམ་པ་ད་འདི་ག་རེ་ལབ་དགོས་རེད། ཕལ་སྐད་དང་ཞེ་ས་གཉིས་བར་ལ་ཐིག་གཅིག་གིས་ད་འདུག་འཐེན་དགོས་རེད་ལབ་རེད། གོ་སོང་། ཚུར་ཕྱོགས་ཕྱོགས་འདི་ཨ་ནི་ཕལ་སྐད་རེད། ད་ཕལ་སྐད་དེ་དང་ད་དཔེར་ན་ཆ་བཞག་ན་འདི་འདྲ་ལབ་ཅིག་ལབ་དགོས་པ་རེད། ཡིན་རྒྱུ། ཕལ་སྐད་ད་ལྟ་འདི་ནང་ལ་ག་རེ་ལབ་འདུག་འགོ་ཁྲིད་ལབ་འདུག་བ། འགོ་ཁྲིད་ཟེར་ན་ཁོ་ཕལ་སྐད་བྱེད། ད་ཕལ་སྐད་ནང་ལ་འགོ་ཁྲིད་ཟེར་གི་ཚིག་འདི་ཨ་ནི་ཞེ་ས་ནང་ལ་ཡ་ག་རེ་ལབ་གི་རེད་ལབ་ན། དབུ་ཁྲིད་ཟེར་དགོས་རེད་ད། དབུ་ཁྲིད་ལབ་རེད། བྱས་ཙང་ད་འདི་བར་ཐིག་འོ་འདི་ཐིག་འདི་འཐེན་ཟེར་དགོས་རེད། ཐིག་སྒྲིལ་དགོས་ཟེར་ཙམ་པ་འདི་གཉིས་བར་ལ་ཐིག་ཅིག་བྲིས་ལབ་པ་རེད། གོ་སོང་བས། འོ་ཡ་ཆོ། ད་འདི་ཕ་ད་ཕལ་སྐད་དང་ཞེ་ས་གཉིས་ཀྱི་བར་ལ་ཐིག་གིས་བྲིས་སོང་ཨང་ཏག་ཏག་ཅིག་ད་བྱེད་དུས་ཙམ་པ་ལ་དབུ་ཁྲིད་ཞེས་པ་དེ་ལ་དཔེར་ན་དེ་ཚུར་ཕྱོགས་ལ་འགོ་ཁྲིད་ཟེར་བའི་གི་འགོ་དེ་དང་དབུ་ཁྲིད་ཞེས་པའི་དབུ་དེ་ཁ་སང་ང་ཚོ་ག་རེ་མགོ་ལ་དབུ་ཟེར་བྱས་བ། འོ་འདི་གི་དག་ཆ་གཅིག་པ་རེད། ཡིན་ན་ཡང་ད་ད་ལྟ་དེ་ལ་ཡང་དག་ཆ་གཅིག་པ་ཡིན་ན་དོན་དག་ཁ་ཁ་འཕྲོད་དགོས་རེད། ཁོ་ཚིག་འདི་དང་དབུ་ཁྲིད་ཟེར་བ་དང་མཉམ་པོ་སླེབས་ཡོང་དུས་དེ་གི་དོན་དག་ག་རེ་དེ་དང་པོ་བཟོ་འདྲ་ཅིག་ལ་གོ་ད། གོ་སོང་བས། དང་པོ་བཟོ་འདྲ་ཅིག་ལ་གོ་དགོས་རེད། དབུ་ཟེར་དེ་དང་པོ། འགོ་ཟེར་དེ་དང་པོ། འགོ་དང་པོ་བཙུགས་དུས་ཟེར་ཅོ་ང་ཚོ་ཚུ་ང་ཚོ་ཁ་སྐད་ནང་ལ་འགོ་དང་པོ་དང་པོ་སུ་རེད་ཟེར་གྱི་མེད་པས། འོ་དེ་རེད། དབུ་ཟེར་གྱི། དབུ་ཟེར་དེ་དང་འགོ་ཟེར་གཉིས་དེ་གཅིག་པ་བྱེད། ད་ཁྲིད་ཟེར་དུས་ཙམ་པ་ལ་སོ་སོ་དང་མཉམ་པོ་ལ་ཁྲིད་པ། ད་མདོར་བསྡུས་ན་སོ་སོ་འགོ་དང་པོ་བྱས་ནས་ཨ་ནི་སོ་སོ་དང་མཉམ་པོ་ལ་མི་གཞན་དག་ཡར་ཁྲིད་ན་ཨ་ནི་འདི་འདྲའི་ཁྲིད་མཁན་གྱི་མི་དེ་ལ་དབུ་ཁྲིད་ལབ་པ་རེད། གོ་སོང་། སོ་སོ་འགོ་ལ་བསྡད་བྱས་ཨ་ནི་གཞན་དག་ཚང་མ་དེ་མཉམ་པོ་ཅིག་ཁྲིད་འགྲོ་རེད་བ། ད་མདོར་བསྡུས་ན་སོ་སོ་དང་པོ་ཨིན་ཇི་གང་ལྟར་ལི་ཌར་ལབ་ཡ་དེ་རེད་བ། འོ་འདི་ཆགས་སོང་ད། ད་གཞན་དག་ཨིན་ཇིའི་ཚིག་ཞེ་དྲག་བོད་བྱས་མེད། དེ་ནི་ཁྱེད་རང་ཚོ་འདི་ཡོང་གི་མ་རེད། ག་རེ་ཟ། འདི་བོད་པའི་ཚིག་འདི་ཡོང་གི་མ་རེད། ད་བོད་པའི་ཚིག་ཅིག་ཤེས་ཡས་ལ་འགྲེལ་བཤད་དེ་ཡང་བོད་པའི་ཚིག་གཞན་དག་ཅིག་ལ་བརྒྱབ་ཡོང་དུས་ཨ་ནི་ཁྱོད་རང་ཚོ་སྦྱང་དགོས་ཡས་ཚིག་གཅིག་སྦྱང་དགོས་ཀྱི་ཡོད་ན་ཞར་དང་ཞོར་ལ་ཡང་ཚིག་གཞན་དག་མང་པོ་ཅིག་མཉམ་པོ་ཤེས་ཡོང་གི་འདུག་བ། འོ་དེ་རེད། ད་ང་ཚོ་ཚོང་ཁང་འདི་འདྲའི་ནང་ལ་ཡང་buy one get one free ཟེར་དེ་རེད་འདུག་བ། འོ་དེ་རེད། ཁྱེད་རང་ཚོ་སྦྱང་དགོས་པའི་ཚིག་འདི་ཡིན་པ་ཡིན་ན་འདི་གི་ཚིག་འདི་ལ་འགྲེལ་བཤད་བརྒྱབ་དུས་བོད་སྐད་ནང་ལ་ཡང་ང་ཚོས་འགྲེལ་བཤད་བརྒྱབ་ཡོང་གི་འདུག་བ། རྒན་ལགས། འདི་བརྒྱབ་དུས་ཁྱེད་རང་ཚོ་ཞར་དང་ཞོར་ལ་བོད་སྐད་ཀྱི་ཚིག་གཞན་དག་དེ་ནས་མཉམ་པོ་ཤེས་འགྲོ་གི་ཡོད་རེད། དེ་ཁྱེད་རང་ཚོ་ཁེ་བཟང་ཆགས་འགྲོ་གི་ཡོད་རེད། གོ་སོང་བས། འདི་བྱས་ནས་རྒན་ལགས་ཨུ་ཚུགས་རྒྱག་དུས་ཕར་གཞན་ཨིན་ཇིའི་ཚིག་ཤ་སྟག་ལབ་བསྡད་ན་ཁྱོད་ཚོ་ཤ་ཅིག་ཨིན་ཇི་ལ་འགྲོ་ཤེས་ཀྱི་རེད་བ། འདི་ཡག་པོ་ཡོད་མ་རེད། གོ་སོང་བས། ཡིན་ད། ད་ང་ཚོ་འདི་ཡིན་ད། མིག་ཆུ་ཟེར་གྱི་འདུག་བ། མིག་ཆུ་ཟེར་དེ་ངས་ལབ་ཡིན་པ། མིག་ཟེར་དེ་ནམ་རྒྱུན་བརྡ་རྙིང་པ་ལ་ཕལ་ཆེར་དེ་ལ་ར་བཏགས་ཡོད་པའི་བཟོ་འདྲ་ཅིག་རེད་འདུག་ཟེར་ནས་ར་བཏགས་ཤིག་བྲིས་པ་ཡིན་ན་མ་ར་བཏགས་མ་གི་གུ་མི་ག་མིག་ཆུ་ཟེར་མིག་ཆུ་བྱས། ད་བརྡ་གསར་པ་ལ་སླེབས་ཡོང་དུས་འདི་ར་བཏགས་དེ་བྲིས་མ་དགོས་པ། ར་བཏགས་དེ་བསྐུམ་བཞག་རེད། ད་བྲིས་མ་དགོས་པ་བྱས་བཞག་རེད། ར་བཏགས་བྲིས་མ་དགོས་པ་ཆགས་རེད་དེ། ཡིན་ནའི་ང་ཚོ་ཁ་སྐད་ནང་ལ་འདི་ལབ་མ་དགོས་ཟེར་ལ་དབང་ཆ་བྱས་བཞག་ཡ་གི་ཡོད་མ་རེད་བ། ཁ་སྐད་ནང་ལ་མི་ཚང་མས་མིག་མིག་ཟེར་གྱི་འདུག་བ། ད་ཡི་གེ་ནང་བྲིས་ཡོང་དུས་ར་བཏགས་མེད་དུས་ཙམ་པ་ལ་མིག་ཟེར་བྲིས་བཞག་པ་རེད། ཡིན་ནའི་ཁྱེད་རང་ཚོ་མིག་ཟེར་བྲིས་པ་ཡིན་ན་གོ་ཡ་དེ་མིག་རང་ལ་གོ་གི་རེད། དོན་དག་གཅིག་པ་གཅིག་རྐྱང་རེད། གོ་སོང་བས། མིག་ཟེར་བ་དེ་དང་མིག་ཟེར་བ་གཉིས་གཅིག་པ་བྱེད། ད་མིག་ནང་ལ་ང་ཚོ་ངུ་དུས་ཙམ་པ་ལ་ཆུ་ཐོན་ཡོང་གི་འདུག་བ། མིག་ནང་ནས་མར་ཅིག་ཆུ་ཞིག་ཐོན་ཡོང་གི་འདུག་བ། རླན་པ་ཆགས་ཀྱི་འདུག་བ། འོ་འདི་རླན་པ་ཆགས་ཡ་གི་ཆུ་དེ་ལ་མིག་ཆུ་ཟེར་ལབ་པ་རེད། གོ་སོང་བས། མིག་ཆུ་བྱེད། ད་འདི་ཕལ་སྐད་རེད་བ། ད་མིག་ཆུ་ཟེར་བའི་ཕལ་སྐད་འདི་ད་ཞེ་ས་ནང་ལ་ཕར་ཐིག་བྲིས་ལ་སོགས་ཐང་ཅིག་ད་ཐིག་བྲིས་དུས་ཙམ་པ་ག་བ་ཆགས་རེད། དེ་སྤྱན་ཆབ་ལབ་འདུག་བ། སྤྱན་ཆབ། མིག་ཟེར་ཡ་གི་ཚིག་དེ་ཨ་ནི་སྤྱན་ཟེར་ཡ་དེ་རེད་བ། ཨ་ནི་ཆུ་ཟེར་ཡ་གི་ཚིག་དེ་ཞེ་ས་ནང་ལ་ཆབ་ཟེར་གི་རེད་བ། བྱས་ཙང་མིག་ཆུ་ཟེར་བ་དེ་དང་སྤྱན་ཆབ་ཟེར་བ་གཉིས་དེ་དོན་དག་གཅིག་པ་ཆགས་པ་རེད། གོ་ཡ་གཅིག་པ་ཆགས་རེད། གོ་སོང་། འདུག་སེ་བྱས། ད་དེ་ནས་དེ་རེད་བ། རྣ་རྒྱན་ཟེར་ལབ་འདུག་བ། རྣ་རྒྱན་ཟེར་རྣ་དེ་ར་ན་རྣ་རེད་དོ། དེ་ཨམ་ཅོག་གི་རྣ་རེད། ང་ཚོ་རྣ་ཅོག་ཟེར་ཡི་འདུག་བ། ནམ་རྒྱུན་ང་ཚོ་རྣ་ཅོག་ཟེར་ཡ་དེ་རེད་བ། རྣ་ཅོག་ཟེར་གི་རྣ་དེ་ལ་ཨ་ནི་ན་ར་ན་རྣ་ཡིན་ཙང་རྣ་བྱས། རྣ་རྒྱན་ཟེར་དེ་རྒྱན་ཆ་རེད། ད་མདོར་བསྡུས་ན་ཨམ་ཅོག་ཟེར་དེ་རེད། ང་ཚོ་ཁ་སྐད་ནང་ལ་མང་པོ་ཅིག་ཨམ་ཅོག་ཟེར་གི་འདུག་བ། ཨམ་ཅོག་ནང་ཨམ་ཅོག་ལ་བཏགས་ཡ་གི་རྒྱན་ཆ་དེ་ལ་ཡ་རྣ་རྒྱན་ཟེར་ལབ་པ་རེད། ཁོ་ཞེ་ས་གི་ཚིག་མ་རེད་བ། ད་ཞེ་སའི་ཚིག་ནང་ལ་ག་རེ་ལབ་པ་ཡིན་ན། ག་རེ་ཟེར་ན། ཨམ་ཅོག་ཟེར་དེ་དང་རྣ་ཅོག་ཟེར་གཅིག་པ་རེད་བ། ད་རྣ་ཅོག་ཟེར་གི་ཚིག་དེ་ཞེ་ས་ནང་ལ་སྙན་ཅོག་ཟེར་ལབ་ཀྱི་ཡོད་པ་ང་ཚོ། སྙན་ཅོག་ཟེར་གི་འདུག་བ། ཨ་ནི་སྙན་ཅོག་ཟེར་གི་དེ་ཚིག་འདི་ལ་ནི་རྒྱན་ཟེར་དེ་ཚིག་དེ་རེད། ཁོ་ཞེ་ས་ཚིག་ཟེར་མཁན་ལོགས་ཀ་ཡོད་མ་རེད། ཁོ་གཅིག་པ་གཅིག་རྐྱང་རེད་བ། ད་ཁོ་ཚིག་དེ་སྙན་ཟེར་གི་ཚིག་དེ་ཞེ་ས་གི་ཚིག་དེ་མཉམ་པོ་སྦྱར་ཡོང་དུས་སྙན་རྒྱན་ལབ་པ་དང་རྣ་རྒྱན་ཟེར་བ་གཉིས་ད་དོན་དག་གཅིག་པ་ཆགས་པ་རེད། གཅིག་ཞེ་ས་གི་ཚིག་བྱས། ཨ་ནི་གཅིག་དེ་ཨ་ནི་ཕལ་སྐད་ཆགས་པ་རེད། ད་དེ་ཡིན་ད། འདི་ནང་ལ་ག་ལབ་ཀྱི་འདུག་ལྕེ་ཟེར་གྱི་འདུག་བ། ལྕེ་ཟེར་དེ་ནམ་རྒྱུན་ང་ཚོ་ལྕེ་ལེ་ཟེར་གྱི་ཡོད་བ། འོ་དེ་དང་གཅིག་པ་རེད། ལྕེ་ལེ་ཟེར་དེ་དང་ལྕེ་ཟེར་གཉིས་གོ་ཡ་གཅིག་པ་རེད། ད་དེ་ང་ཚོ་ཕལ་སྐད་རེད་བ། ཕལ་སྐད་ནང་ལ་ལྕེ་ཟེར། ད་དེ་ཞེ་ས་ནང་ལ་བརྒྱབ་ཡོང་དུས་ཙམ་པ་ག་རེ་ལབ་ཀྱི་འདུག་དེ་ལ་ད་ལྟ་འདི་རེད། ལྗགས་ཟེར་གྱི་འདུག་བ། དེ་ལྗགས། ལྗགས་ཟེར་བ་དེ་དང་ལྕེ་ལེ་ཟེར་བ་གཉིས་ད་དོན་དག་གཅིག་པ་ཆགས་པ་རེད། གོ་སོང་བས། ད་འདི་འདུག་བྱས་ནས་ཁྱེད་ཚོ་རྟགས་རྒྱབ་ཡང་ནས་ཡང་དུ་སྦྱང་དགོས་ཡོད་རེད། འདུག་བྱས་འདི་འགྲིག་སོང་ད། ཨ་ལས་དེ་ཏེས་གོ། དེ་དོ། ཨ་ལས་དེ་ལ་ཚིག་གཅིག་འདུག་དེ་འགྲེལ་བཤད་ཞིག་རྒྱག་དགོས་འདུག་བ། དེ། ད་དེ་མིག་ལྟ་འདི་ནང་ལ་ག་རེ་ལབ་འདུག་དེ་སྙིང་རྗེ་བོ་བྱེད་དོ། དེ་ཚིག་རྐང་པ་ག་ཚོད་བྲིས་འདུག་གཅིག་གཉིས། གསུམ། བཞི་བྲིས་འདུག་བ། ད་འདི་ལ་ཡ་ཚང་མ་ཞེ་སའི་ནང་ལ་བྲིས་འདུག་བ། ཞེ་ས་གི་ཚིག་ནང་ལ་བྲིས་འདུག་བ། ཞེ་སའི་གི་ཚིག་ནང་ལ་བྲིས་ཡོང་དུས་ད་ག་འདྲས་བྲིས་འདུག་དེ་ད། ཤང་ཐག་ཆོད་པ་མ་གནང་། ཞེ་སའི་ལྗགས་འཕྲོ་གཟིགས་དང་། དབུ་སྐྲ་དབུ་ལ་བཅིངས་ནས། གསུང་བཤད་སྙན་ལ་ཕུལ་ཆོག་ལབ། འགྲིག་སེ། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ཤང་ཐག་ཟེར་ང་ཚོ་ཤང་ཟེར་ཚིག་དེ་ང་ཚོ་ཁ་ཚ་ད་ཅི་འདི་སྔོན་ལ་སྦྱངས་ཚར་ཡིན་པ་དྲན་གྱི་འདུག་པས་ཁྱེད་རང་ཚོ། ཤང་ཟེར་ཚིག་འདི་ཞེ་ས་རེད་བ། འདི་ཚིག་འདི་ཞེ་ས་གི་ཚིག་འདི་ཕལ་སྐད་ནང་ལ་ག་རེ་ལབ་ཀྱི་རེད། སྣ་ཁུག་ལབ་ཀྱི་ཡོད་བ་ང་ཚོ། དེ་རེད་བ། སྣ་ཁུག་ལ་ཤང་ཟེར་གྱི་འདུག་བ། བྱས་ཙང་། འདི་ཐ་ཟེར་དེ་ང་ཚོ་ཐ་མག་བྱེད། ཐ་མག་དེ་ང་ཚོ་ཁ་ལ་འཐུང་ཡས་ཡོད་རེད། ཨ་ནི་སྣ་ཁུག་ནང་ལ་འཐུང་ཡས་ཡོད་རེད་བ། དེ་རེད་ད། སྣ་ཁུག་ནང་ལ་འཐུང་ཡས་ཀྱི་ཨ་ནི་ཉལ་ཐག་དེ་ལ་ཤང་ཐག་ཟེར་ལབ་རེད། ནམ་རྒྱུན་སྣ་ཁུག་ལ་ཞེ་ས་མ་བརྒྱབ་ན་སྣ་ཐག་ཟེར་གྱི་འདུག་བ། མི་ཚོ་གིས་སྣ་ཐག་ཟེར་ཡས་དེ་རེད། ད་སྣ་ཐག་ཟེར་ཡས་ཀྱི་ཚིག་འདི་སྣ་ཟེར་ཡས་ཀྱི་ཚིག་འདི་ཞེ་ས་ནང་ལ་ལབ་པ་ཡིན་ན་ཤང་ཐག་ཆགས་པ་རེད། གོ་སོང་བས། ད་ཆོད་པ་ཟེར་ཡས་དེ་བཏུང་བ་ཟེར་ཡས་དེ་རེད། སྣ་ཐག་གཏོང་གི་འདུག་སྣ་ཐག་གཏོང་གི་འདུག་ཟེར་གྱི་རེད་བ། བྱས་ཙང་ཤང་ཐག་ཆོད་ཀྱི་འདུག་ཟེར་གྱི་རེད་བ། ཤང་ཐག་ཆོད་ཀྱི་འདུག་ད་ཆོད་པ་ཟེར་ཡས་དེ་བཏུང་བ་བྱས། སྣ་ཐག་ཟེར། ཤང་ཐག་ཟེར་ཡས་དེ་སྣ་ཐག་ཆགས་སོང་ང་། ད་ཤང་ཐག་ཆོད་པ་མ་གནང་། མ་ཟེར་ཚིག་དེ་དགག་ཚིག་རེད། དགག་ཚིག་ཟེར་ན་དགག་པ། མ་བྱེད། མ་འགྲོ། ཨ་ནི་མ་གནང་ཟེར་ལབ་ཡག་ཚིག་དེ་རེད་བ། དགག་ཚིག་རེད་བ། ང་ཚོ་མ་མི་མིན་མེད་དགག་སྒྲ་ཟེར་ལེགས་བཤད་ལྗོན་དབང་ན་ཡོད་བ། མ་མི་མིན་མེད་ཟེར་དེ། འོ་དེ་ཚང་མ་དགག་སྒྲ་གི་ཚིག་རེད། གོ་སོང་བས། ཨིན་ཇི་ནང་ལ་ཡ་do not ཟེར་གི་ཚིག་དེ་རེད་ད། གོ་སོང་བས། ཤང་ཐག་ཆོད་པ་མ་གནང་། གོ་སོང་བས། གནང་ཟེར་དེ་བྱས་པ་བྱེད། ཨ་ནི་མ་གནང་ལབ་ན་ཨ་ནི་མ་བྱེད་ཟེར་ལབ་རེད་བ། གོ་སོང་བས། འོ་ཡ་ཆུ། ད་དེ་ལ་ད་གཅིག་པ་གཅིག་རྐྱང་ཞེ་སའི་ཟེར་གི་ཞེ་གི་ཚིག་དེ་ང་ཚོ་སྦྱངས་ཚར་ཡིན་པ། དྲན་གྱི་འདུག་པས། ཞལ་ཟེར་དེ་ང་ཚོ་ཁ་ཡིན་པ། ཁ་ལ་ཡ་ཞེ་ས་བརྒྱབ་ན་ཞལ་ཡིན་པ། ཨ་ནི་དེ། ཨ་ནི་ཟས་ཟེར་དེ་ཁ་ལག་རེད། ཁ་ལག་ད་ཁ་ལག་ལ་ཡ་ཨ་ནི། དེ་ང་ཚོ་ནམ་རྒྱུན་ཁ་ལག་ཟེར་དེ་རེད་བ། ཁ་ལག་ཟེར་ཚིག་དེ་ཞེ་ས་ནང་ལ་བརྒྱབ་ན་ཞེ་ཟས་བྱེད། དེ་ནི་ཞེ་ཟས། ཨ་ནི་དེ་ལ་འདི་ང་ཚོ་སྦྱངས་ཚར་ཡིན་པ། ལྗགས་ཟེར་གི་ཚིག་དེ་ག་རེ། ཞེ་ས་གི་ཚིག་རེད་བ། འདི་ཕལ་སྐད་ནང་ལ་ག་རེ། ལྗགས་ཟེར་དེ་ལྕེ་ལེ་ཡིན་པ། ལྕེ་ལེ་ལ་ལྗགས་ཟེར་གི་ཡོད་བ་ང་ཚོ། བྱས་ཙང་ད་བྲོ་ཟེར་དེ་བྲོ་བ་རེད། ང་ཚོ་ཁ་ལག་བྲོ་བ་ག་འདྲས་ཡོད་མེད། ཞིམ་པོ་ཡོད་མེད་དང་མངར་མོ་ཡོད་མེད་སྐྱུར་མོ་ཡོད་མེད་ཟེར་དེ་བྲོ་བ་དེ་ཁ་ལག་བྲོ་བ་རེད་བ། ད་ཞེ་སའི་ལྗགས་བྲོ་ཟེར་གི་འདུག་བ། ཞེ་སའི་ལྗགས་བྲོ་ཟེར་ལབ་པ་ཡིན་ན། ཁ་ལག་ཟ་ཡ་དེ་གི་བྲོ་བ་ལ་ཡ། ཨ་ནི་ཁ་ལག་གི་བྲོ་བ་ཟེར་ལབ་ཡ་ལ་ཞེ་སའི་ལྗགས་བྲོ་ཟེར་ལབ་པ་རེད། གཟིགས་དང་ཟེར་ན་ལྟ་དང་ཟེར། གཟིགས་ཟེར་བ་དེ་ལྟ་རེད་བ། ལྟ་དང་ཟེར་ལབ་རེད། གཟིགས་དང་ལབ་ན་ཁ་ལག་གི་བྲོ་བ་མིག་ལྟ་དང་ཟེར་ལབ་རེད་ད། གོ་སོང་བས། ཐ་མག་མ་འཐུང་དེ་ལས་ཁ་ལག་གི་བྲོ་བ་དེ་མིག་ལྟ་དང་ཟེར་ལབ་པ་རེད། གོ་སོང་བས། ད། དབུ་སྐྲ་དབུ་ལ་བཅིངས་ཟེར་ལ། དབུ་སྐྲ་ཟེར་གི་ཚིག་དེ་དབུ་ཟེར་དེ་མགོ་ཡིན་པ། མགོ་ལ་ཡ་དབུ་ཟེར་ལབ་ཡོད་ད་བྱས་ཙང་། ཨ་ནི་མགོ་ལ་སྐྱེས་པའི་སྐྲ་དེ་ལ་དབུ་སྐྲ་ཟེར། ད་ནི་དབུ་སྐྲ་དེ་དབུ་ལ་ཟེར་ན་མགོ་རང་འཇགས་རེད་བ། མགོ་ལ་ཟེར་གྱི་ལབ་དགོས་རེད་བ། ད་གང་ལྟར་མགོ་ཡི་སྐྲ་དེ་མགོ་ལ་ཟེར་ལབ་ཡིན་སོ་ཅིག་ལབ་སོང་ང་། བཅིངས་པ་ལབ་ན་བསྡམས་པ་བྱེད། གོ་སོང་བས། སྦྱང་བསྡམས་པ། བྱས་ཙང་དབུ་སྐྲ་དབུ་ལ་བཅིངས་ནས་ལབ་ན། མགོ་ཡི་སྐྲ་དེ་མགོ་ལ་བསྡམས་ནས་ལབ་པ་རེད། གོ་བྱུང་བས། འདུག་སེ་བྱས། ད། སྐྲ་དེ་མགོ་ལ་བསྡམས་ནས་ག་རེ་ལབ་སོང་། གསུང་བཤད། གསུང་བཤད་སྙན་ལ་ཕུལ་ཆོག་ད་གསུང་ཟེར་དེ་ང་ཚོ་ཁ་ནས་མར་ལབ་ཡག་དེ་ཚོ་ལ་གསུང་ཟེར་གྱི་རེད་བ། ད་ཁོ། ཁ་ནས་མར་ལབ་པའི་སྐད་ཆ་དེ་ལ་གསུང་བྱེད། ད་གཞས་ཟེར་ད་ང་ཚོ་གཞས་བཏང་ཡག་ཅིག་ཡོད་བ། མི་ཚོགས་མང་པོ་ཅིག་གཞས་བཏང་གི་འདུག་བ། ང་ཚོ་མི་ཚོགས་མང་པོ་འཛོམས་ཅིག་གཞས་བཏང་ཡག་དེ་རེད་བ། ཁ་ནས་གཞས་བཏང་ཡག་དེ་ལ་ཡ་ཞེ་ས་རྒྱག་དུས་ཙམ་པ་གཞས་བཏང་ཡག་དེ་ལ་ཞེ་ས་རྒྱག་ན་གསུང་གཞས་ཟེར་ལབ་པ་རེད། ད་སྙན་ཟེར་ཚིག་དེ་ཨམ་ཅོག་རེད། གོ་སོང་བས། ཨམ་ཅོག་ལ། ད་དེ། ད་ལྟ་དེ་ལ་སྙན་ཟེར་དེ་ཁོ་ཞེ་ས་ནང་ལོགས་ལ་སྙན་ཅོག་ཟེར་གྱི་འདུག་བ། ཨམ་ཅོག་ལ་ཡ། ཨ་ནི་ག་ས། དེ་ཟེར་གྱི་ཡོད་བ་ག་རེ་ས། སྙན་ཅོག་ཟེར་གྱི་ཡོད་བ། དེ་ཞེ་ས་རྒྱག་རེད་བ། ད་བྱས་ཙམ་པ་ལ། ག་རེ་གསུང་གཞས་སྙན་ལ་ཕུལ་ཆོག་ལབ་དུས་ཙམ་པ་ལ། ཁྱེད་རང་ངའི་གཞས་དེ་ཁྱེད་རང་ཨམ་ཅོག་ནང་ལ་གོ་བ་ཅིག་ངས་བཏང་ཆོག་ཟེར་ལབ་མཁན་བཟོ་ཅིག་ལ་ཕུལ་བ་དེ་བཏང་བ་འདྲ་བོ་ཅིག་བྱེད། རོ་ཟེར་བས། ཆོག་ཟེར་དེ་གཅིག་པ་ཅིག་བཏང་ཆོག་ཟེར་དང་དེ་ཕུལ་ཆོག་ཟེར་གྱི་ཆོག་དེ་གཅིག་པ་བྱེད། ཕུལ་ཟེར་བ་དེ་བཏང་བ་ལ་གོ། གོ་ཟེར་བས། སྙན་ཟེར་བ་དེ་ཨམ་ཅོག་བྱེད། གསུང་གཞས་ཟེར་བ་དེ་གཞས་རང་ལ་གོ། གཞས་ཨམ་ཅོག་ལ་གོ་བ་ཅིག་བཏང་ཆོག་ཟེར་མཁན་བཟོ་ཅིག་ལབ་ཀྱི་ཡོད་རེད། གོ་ཟེར་བས། འགྲིག་སོང་། དེའི་ཆེད་འདི་གཉིས་འགྲིག་སོང་ང་། འོ་ཡ། ད་ཕལ་ཆེར་ད་ལྟ་ཚར་གཅིག་ངས་དེ་བརྙན་ཐུང་འདི་དེ་ལ་གཅིག་བཞག་གོ་ནི་ངས་རྗེས་ལ་བརྙན་ཐུང་ག་རེ་ཆགས་ཀྱི་འདུག་ལྟ་བ་གཅིག་བྱས་ན་ཡིན་འདི་བརྙན་ཐུང་རིང་དྲགས་ས་རེད་བསམ་བསམ་ཞིག་འདུག་ངས་དེ་བཞག་གིན་ད་ལྟ་མོ་ཚར་གཅིག།